ཨ་ཙི་འདི་ཀློག་འདི། སྐར་མ་གཅིག་ཞིག་ཨ་ཡ། ད་དེ་ཟི་སེར་པོ་རོ་སྟོ། ཤ་ད་གི་ནག་ཐུང་ཐུང་རོ་མཐོང་དེ་འདུག་འོ་དེ། ལྷན་རྒྱས་ཚང་མ་ལོ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ཡང་དུས་ཚོད་སུ་སྟོན་ཅིག་ཐད་ཀར་རྒྱང་སྲིང་སྒང་ལ་སླེབས་བསྡད་ཡོད། ད་དགོང་དག་ཨ་མདའ་རང་ཡ་གཉིད་ཆད་ཚར་ཕྱིན། གདོང་པ་དེ་ཚོས་བཀྲུས་མེད། ཇ་ཅིག་བཏུང་བྱས་རེད་བ། ཡང་རྣམ་པ་ཚོ་ལ་སོ་སོ་གི་ཚོར་བ་བསམ་རྒྱུ་ཁ་ཤས་ཅིག་མ་བཤད་ན་བསམ་ས་རུ་དྲན་སོང་། ཚོར་བ་བསམ་རྒྱུ་བཤད་རྒྱུ་འདི་གི་སོ་སོ་གི་ར་བ་ཡིན། ཐུགས་ཕན་ཅིག་གསོས་ཀྱི་རེད་བསམ་ས་རུ་དྲན་བྱས་ད་རེས་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། ད་ཚོར་བ་བསམ་རྒྱུ་ཅིག་བཤད་ཡོང་དུས། ཚོར་བ་བསམ་རྒྱུ་འདིའི་སྒང་ནས་ང་རང་ཚོ་སྤྱི་ཚོགས་དང་ང་ཚོ་མི་རིགས་ལ་ཡང་ཐུགས་ཕན་གསོ་ཡག་གི་གོ་ཡང་རྒྱུ་མཚན་དང་ལྡན་པ་དངོས་ཡོད་ཀྱི་ཚོར་བ་བསམ་རྒྱུ་བཤད་དགོས་རེད་མ་གཏོགས། འདི་ཡང་ཆོལ་ཁ་དབྱེ་བ་སྤེལ་བྱས། ཨ་ནི་ཡང་ཞེན་ཁོག་སྐམ་པོ་ནང་ལ་ལྷུང་བྱས་ཚོར་བ་བསམ་རྒྱུ་བཤད་པ་ཡིན་ན། སྤྱི་ཚོགས་ལ་ཕན་ཡག་བཞག་བྱས་སྤྱི་ཚོགས་ལ་ཡང་གནོད་རྐྱེན། སྤྱི་ཚོགས་འཁྲུག་ཆ་དེ་པོ་ཆགས་ཡག་ལ་ཡ། གནོད་རྐྱེན་ཆེན་པོ་ཅིག་ཡོང་གི་རེད་བསམ་ས་ར་བ་ཅིག་དྲན་བྱས། ང་ག་དུས་ར་བ་ཅིག་སླེབས་པ་ཡིན་ན། སོ་སོ་གི་ཚོར་བ་བསམ་རྒྱུ་ག་རེ་བཤད་པ་ཡིན་ན། ཨ་ནི། ཚོར་བ་བསམ་རྒྱུ་ག་འདྲ་རུ་བཤད་པ་ཡིན་ན། ཚོར་བ་བསམ་རྒྱུ་འདི་དངོས་གནས་དྲང་གནས་རྒྱུ་མཚན་མེད་པ། བདེན་པ་མེད་པ་འདི་འདྲའི་རྩ་བ་རུ་ནི་ག་དུས་ཅིག་བཤད་མྱོང་མེད། ད་ལྟ་བར་དུ་ན་ལ་མ་འོངས་པ་ལ་འདི་འདྲའི་གི་ཚོར་བ་བསམ་རྒྱུ་བཤད་དགོས་བསམ་ས་དྲན་ཏེ་ངས་འདི་འདྲའི་རྩ་བ་རུ་ནི་མེད། སོང་ཙང་ཉེ་ཆར་བདུན་ཕྲག་གཉིས་རིང་ག་ད་ང་རྒྱ་གར་ལ་ཕྱིན་པ་རེད། རྒྱ་གར་ལ་གར་ཕྱིན་ཕྱིན་པ་རེད། ག་རེ་རེད། ད་འདི་ངའི་སྒེར་གྱི་གནད་དོན་ཅིག་ཡིན་འདུག་འདི་ཚོ་ཚང་མ་མར་འགྲེལ་བཤད་རྒྱག་དགོས་ཡ་གལ་ཆེན་པོ་འདི་འདྲ་གལ་མཐོང་གི་མི་འདུག་ད་ང་རྒྱ་གར་ལ་ཕྱིན་པ་རེད། རྒྱ་གར་ཕྱིན་རྗེས་ཨ་ནི་ད་ཐོག་མ་ང་རང་ལུང་པ་ཟེར་བ་ར་ཀ་ཐོག་སྒང་གསུམ་ནང་ལ་ཕྱིན་པ་ཡིན། ད་ཕལ་ཆེར་ཀ་ཐོག་སྒང་གསུམ་ནང་ལོགས་ལ་ལོ་30 40་སྔོན་ནས་ཨ་ནི་ཀ་ཐོག་སྒང་གསུམ་གཡུག་བྱས། ད་གང་ལྟར་ཕྱི་ལོགས་ལ་ཀ་ཐོག་སྒང་གསུམ་ཕྱི་ལོགས་ལ་མར་ཐོན་པ་རེད། སོང་ཙང་ད་རེས་ལོ་30 40་རྗེས་ལ་ཀ་ཐོག་སྒང་གསུམ་གཅིག་འགྲོ་ཡོང་དུས། ཀ་ཐོག་སྒང་གསུམ་ནང་ནས་དམིགས་བསལ་གྱིས་ང་རང་འཚར་ལོངས་ཆགས་བཞག་ས་ལུང་པ་འདི་མཁར་ཤང་རེད། མཁར་ཤང་འདིའི་ནང་ལོགས་ལ་ཆུང་ཆུང་ནས་ཡར་འཚར་ལོངས་ཆགས་ཡོང་དུས། དེའི་སྐབས་ཀྱི་སོ་སོ་རོགས་པ། ད་ང་ཚོ་ཀ་ཐོག་སྒང་གསུམ་འདི་ཁ་ཐོར་དང་ཨ་ནི་ཚོ་བ་རང་ཁོངས་ཀྱི་བོད་པ་རྐྱང་རྐྱང་ཅིག་ཡིན་དུས། དེའི་ནང་ལོགས་ལ་བརྒྱ་ཆ་99་འདི་ནེ་པ་ལི་རེད། ཨ་ནི་ང་རང་འཚར་ལོངས་ཆགས་བཞག་ས་འདི་ཚོ་རོགས་པ་འདི་ཚོ་ཆ་ཚང་ནེ་པ་ལི་རེད། སོང་ཙང་འདི་ཚོ་ཅིག་ཡ་ཐུག་ལུང་པ་འདི་ཡ་ཅིག་བལྟ་ཡོང་དུས། ཕྱོགས་གཅིག་ནི་སེམས་པ་དགའ་པོ་རུ་བྱུང་། ཕྱོགས་གཅིག་ནི་དངོས་གནས་དྲང་གནས་བློ་ཕམ་པོ་རུ་བྱུང་རེད་བ། ད་དེ་རིང་ངས་དངོས་ཡོད་ཀྱི་གནས་ཚུལ་བཤད་ཀྱི་ཡོད། ད་དེ་རིང་ཙམ་མ་ཡིན་པའི་ནམ་རྒྱུན་དུ་ངས་ག་རེ་བཤད་པ་ཡིན་ན། ང་མཉམ་དུ་ལ་ཡ་བྱུང་བཞག་པ་དང་། ང་རང་གི་ཐད་ཀར་རྒྱང་སྲིང་ཁ་སོ་དམིགས་བསལ་གྱི་འཕྲིན་གཏོང་ག་ལ་བར་ད། བརྙན་ཐུང་འདི་འདྲའི་སྒང་ལོགས་ལ། སྤྱི་ཚོགས་ནང་ལོགས་ལ་གང་ཟག་སོ་སོ་སོ་གི་བཀའ་མོལ་གནང་སྟངས་དང་འདི་ཚོ་སྒང་ལ་གཞི་ལ་བཞག་བྱས་ངས་ཚོར་བ་བསམ་རྒྱུ་བཤད་དགོས་ར། ཨ་ནི་ད་གཏམ་ཚེ་གོ་མི་ཚེ་ཧྲིལ་པོ་འདི་ཨ་ནི་འཚར་ལོངས་ཆགས་ས་ས་ན་ནེ་པ་ལི་མ་གཏོགས་བོད་པ་མེད་ན་བྱས་བྱས་ཡ་རང་བཞིན་གྱིས་མི་མང་པོ་ཞིག་ལ་དྲི་བ་ཞིག་སླེབས་ཤེས་ཀྱི་རེད། དགོངས་པ་ཅིག་བཞེས་ཤེས་ཀྱི་རེད་བ། འདི་ཡིན་དུས་བརྒྱ་ཆ་100་ཐམ་པ་བོད་པ་ཚོ་ཡང་ཡོད་རེད། བོད་པ་སྤུ་གུ་འདི་ཚོ་ཡང་ཡོད་རེད། ཡིན་ནའང་མང་ཆེ་ང་རང་འཚར་ལོངས་ཆགས་བཞག་ས་དང་དེ་ཚོ་རོགས་པ་དེ་ཚོ་ནེ་པ་ལི་རེད། ཨ་ནི་ད་རིང་ངས་ནེ་པ་ལི་དང་ད་ང་ཚོ་སྤྱི་ཚོགས་སྤྱི་ཡོངས་ཀྱི་སྐད་བཤད་མེད་ད། ང་རང་ས་གནས་མཁར་ཤང་ལུང་པ་དེའི་ནང་ལོགས་ལ་ནེ་པ་ལི་དང་བོད་པ་གཉིས་ཀྱི་བར་དུ་གི་བསམ་བློ་བཏང་སྟངས་དང་བོད་པ་གཉིས་ཀྱི་བར་དུ་གི་བོད་པ་དང་ནེ་པ་ལི་གཉིས་ཀྱི་བར་དུ་གི་ཡུན་རིང་ངང་ནས་ལོ་40་སྔས་ཀྱི་གྲོགས་པོ་ཐུག་དུས་ དགའ་སྣང་དང་ཅི་ཡོད་ར། ཚོར་སྣང་དེ་ཚོ་སྒང་ལོགས་ལ་ཞུ་དགོས་འདུག་ཨ་ནི། བོད་པ་ཐུག་བྱས་དགའ་པོ་བྱེད་ཀྱི་མི་འདུག་བས་ཟེར་ན་བརྒྱ་ཆ་100་ཐམ་པ་དགའ་པོ་བྱེད་ཀྱི་འདུག་ཡ། བཀྲ་ཤིས་བདེ་ལེགས། ཨ་ནི་ག་འདྲ་ཡིན་པས། བདེ་པོ་ཡིན་པས། ག་བ་ག་བ་བསྡད་ཡོད། བྱས་བྱས་ལག་པ་འཐམ། འདུག་སེ་ཡ་ཧག་བྱེད་རེ་བྱས་གནང་གི་འདུག་ཡང་ནེ་པ་ལི་རོགས་པ་འདི་འདྲ་ཐུག་འདུག་ག་འདྲ་རོགས་སུ་འདུག་ལབ་ན། ཨ་མ་མ་མ། ལོ་སྟོབས་ན་འདི་ང་ཅི་ག་བ་ཡོད། དེ་རིང་མཐོང་སོང་དགའ་པོ་བྱུང་། ཡ་ཤོག་ད། ཇ་ཅིག་བཏུང་དགོས། བྱས་བྱས་ནང་ལ་ཡར་ཁྲིད་བྱས། ས་དང་གནམ་གྱི་ཁྱད་པར་ར་བསམ་བློ་གཏིང་ནས་བསམ་བློ་བཏང་སྟངས་ཐོག་ནས་འདི་འདྲས་ཅིག་མཐོང་སོང་། སོང་ཙང་འདི་ཚོ་དྲན་འདི་ཚོ་ད་ངས་བིར་ཅིག་ཁྱད་པར་རོ་ཅིག་བིར་ཅིག་བཤད་པ་རེད། ང་རང་ཚོ་སོ་སོ་བོད་པ་མི་རིགས་ལ་མཐོང་ཆུང་བཏང་བཞག་པ་དེ་འདྲས་གང་ཡང་མེད་ད། རེད་བ། འོ་དེ་ཅིག་ཡིན། ད་རིང་ང་འདིར་ཡོང་དགོས་ཡ་གི་གལ་ཆེན་པོ་འདི་ཐད་ཀར་རྒྱང་སྲིང་གི་དུས་ཚོད་སྟོན་དགོས་ཡ་འདི། ད་ང་ཁ་སང་ལྡི་ལི་ཡོད་དུས་བརྙན་ཐུང་ཅིག་བཟོས་རེད། བརྙན་ཐུང་འདིའི་ནང་ལོགས་ལ་མ་འོངས་2026་གི་འོས་བསྡུ་དང་སྦྲགས་བྱས་སོ་སོ་གི་ཚོར་བ་བསམ་ཚུལ་བཤད་པ་རེད། ད་ལྟའི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་རེད་བ། དམིགས་བསལ་གྱི་ང་འདྲ་བོ་ཅིག་ཡིན་ན། ང་ལ་ཡ་འགྱུར་བ་ཅིག་དགོས་ཀྱི་འདུག་ཅེན་ཇེས་ཅིག་ཨིན་ཇི་ཡིན་ན་འགྱུར་བ་ཅིག་དགོས་ཀྱི་འདུག་ཟེར་བ། Let me tell you why རེད་བ། I am a second generation, at the last stage of second generation. I need the changes in our Central Tibetan administration. So shortly, in 2026, we are having a Central Tibetan administration election, president's election. I need something, a big change in my community, you know, because there are many youngsters who are well educated, who are well experienced, who know the world policy, economy, everything very well. So I need a change. That's why I usually come in Facebook Live to tell my opinion. This is my opinion. Whether you agree or not, I have the rights to show you, to tell you my opinion. So, at the moment, what I am hearing and what I see during my 2 weeks holiday in Delhi, somebody, a very old age woman who is recently in the cabinet, is coming to contest the 2026 election. By looking her face, I cannot tell she is not eligible. I'm not going to, hello, I'm not going to say that she is not eligible because I'm just looking her face. That doesn't make any sense. But during her last more than 20 years tenure in the Central Tibetan administration, I don't see any good results. So, ད་རིང་ངས་འདི་ཨིན་ཇི་སྐད་རྒྱག་ནས་རྒྱག་དགོས་ཡ་འདི། ང་ལ་ཡ་གྲོགས་པོ་འདི་འདྲའི་མང་པོ་ཅིག་ཡོད་རེད། ང་ལ་ཀྲུང་གའི་འདི་འདྲའི་བྱེད་ཀྱི་ཡུ་ཊུབ་ཁ་ནང་ལ་མང་པོ་ཡོད་རེད། འདི་བཤད་དགོས་ཡ་འདི་ལྷག་པར་དུ་ཁྱོད་ཚོའི་སྤྱི་ཚོགས་ནང་ལོགས་ལ། ད་ང་ཚོ་འདྲ་བོ་འདི་ཚོ་ལ་ཡང་ཊེག་ཅིག་བསྒར་ཡོད་ད། རྟགས་ཅིག་ག་རེ་བསྒར་ཡོད་ལབ་ན། རྒྱ་མི་སོ་པ་རེད་བྱས་ཅིག་བསྒར་ཡོད་རེད་བ། ད་ང་ཚོ་ནང་བཞིན་མི་དཀྱུས་མ་ཅིག་ལ་བསྒར་གི་རེད། ག་དུས་ཡིན་ན་བསྒར་གི་རེད། འདི་སྤྱི་ཚོགས་ཀྱི་འགྲོ་སྟངས་རེད། དེ་ཚོ་ལ་ཡ། ཞེ་པོ་ཞེ་པོ་གལ་ཆེན་དོན་ཆེན་བརྩིས་བསྡད་མཁན་འདི་འདྲ་མེད། ཡིན་ནའི་ང་ཀྲུང་གའི་ཚོ་ལ་ངེད་ཀྱི་བརྡ་ལན་ཅིག་སྤྲད་དགོས་གོ་ར། I am not a Chinese puppet ལ་ངས་བརྡ་ལན་ཅིག་སྤྲད་དགོས་གོ་ར། དེ་ཆེད་དུ་ངས་ཨིན་ཇི་སྐད་རྒྱག་ཡིན་མ། དེ་ཡིན་དུས་ཙམ་པ་ད་ལྟའི་སྐབས་ན་2026་ནང་ལོགས་ལ། ཨ་ནི། དབུས་གཙང་གི་འོས་མི། ད་ལྟའི་ང་ཚོ་སྤྱི་ཚོགས་ནང་ལ་ཡོད་བསྡད་མཁན། ད་དགུང་ལོ་ཆེན་པོ་ཞེ་པོ་ཅིག་རེད། ཁོ་རང་གི་གདོང་པ་དང་མོ་རང་གི་གདོང་པ་དང་མོ་རང་གི་གཟུགས་པོ་ལ་བལྟས་བྱས་མོ་རང་འཇོན་གྱི་མ་རེད། མོ་རང་ཡོང་གི་མ་རེད་བྱས་བྱས་ངས་བཤད་པ་ཡིན་ན་འདི་བཤད་ད་ཡ་ཡོད་མ་རེད། མིའི་གི་རི་མོ་འདི་ནང་ལ་ཡོད་རེད་བ། དེ་འདུག་ད་རིང་ངས་ཀྱི་མོས་འཇོན་གྱི་མ་རེད་བྱས་ནས་ཞུ་དགོས་ཡ་འདི། ང་ཚོ་བོད་རྒྱལ་ལོ་ལབ་ན། ཨ་ནི། འགྲིག་གི་མ་རེད་བྱས་བྱས། སྤྱི་འཐུས་གྲོས་ཚོགས་ནང་ལོགས་གསུངས་བསྡད་མཁན་གང་ཟག་འདི་འདྲས་ཅིག་མ་འོངས་པ་2026་ནང་ལོགས་ལ་སྲིད་སྐྱོང་ཆགས་པ་ཡིན་ན། བོད་རྩ་དོན་སྒང་ལོགས་ལ་ཕྱག་ལས་ག་གམ་སྲིད་གནང་གི་རེད། དྲི་བ་ཆེ་ཤོས་འདི་འདི་རེད་བ། ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རང་བཙན་དང་དབུ་མའི་གི་བརྗོད་གཞི་ཅིག་འཁྱེར་བྱས་ད་འདི་དཔེ། འོས་བསྡུ་སྐབས་ནང་ལོགས་ལ་ཡོད་ན་མེད་ན་དེ། སོང་ཙང་། ང་ཚོ་སྤྱི་ཚོགས་ནང་ལ་མ་འོངས་པ་འགྱུར་བ་ཅིག་དགོས་ཀྱི་འདུག་ལབ་ཡ་དེ། རང་བྱེད་དང་དབུ་མ་གཉིས་ཀ་ལ་ཆེ་མཐོང་འདྲ་མཉམ་སྤྲད་མཁན་རེད་བ། དབྱེ་བ་མ་ཕྱེ་མཁན་འདྲ་མཉམ་སྤྲད་མཁན་གང་ཟག་འདི་འདྲས། དེའི་ནང་ནས་ལྷག་པར་དུ་དབུས་གཙང་གི་མི་མང་ཚོ་ལ་ད་རིང་ངས་དགག་པ་གི་འདི་གས་མེད་ད། ཨ་ནི་མཐོང་ཆུང་འདི་འདྲས་གས་མེད། དབུས་གཙང་གི་མི་མང་ལ་ཡ་རང་ཉིད་སོ་སོ་རབ་བྱས་ན་ཕ་མ་བསྐྲུན་ན་མ་འདང་མཁན་དིང་རི་ཡ་ཡིན། དིང་རི་སྒང་ག་རང་ལ་ཡིན། སོང་ཙང་ཕྱེད་ཀ་ང་དབུས་གཙང་ཡ་རེད་བ། སྐད་ཀྱི་ཐོག་ནས་ཡིན་ནའི་མི་མང་ཆེ་བ་གིས་ཁོ་ཁམས་པ་མ་རེད། སྐད་རྒྱབ་སྟངས་ཏག་ཏག་ཟེར་ནས་བཤད་མཁན་དེ་འདྲས་བྱུང་མྱོང་ཡོད། དེ་ཡིན་དུས་དབུས་གཙང་མི་མང་དང་ལྷག་པར་དུ་གཞོན་སྐྱེས་ཚོ་ལ་ཨ་ནི་འབོད་སྐུལ་ཞུ་ག་སླེབས་བསྡད་ཡོད། རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དགོས་རེད་བ། རྣམ་པ་ཚོ་གི་དབུས་གཙང་ནང་ལོགས་ལ་མི་ཡོད་མ་རེད་པས། མི་རྫོགས་རེད་པས། དེ་འདྲའི་རྩ་བ་རང་ནས་ཨ་ཡིན་ན་བསམ་ས་རུ་དྲན་གྱི་ཡོད། རྣམ་པ་ཚོ་དབུས་གཙང་ནང་ལོགས་ལ་བཙན་བྱོལ་བོད་མི་སྤྱི་ཚོགས་དང་བཙན་བྱོལ་བོད་མི་སྒྲིག་འཛུགས་དང་དེ་ག་ནང་བཞིན་བོད་རྒྱལ་ཁབ་ལ་ཡ་ཐུགས་ཕན་གསོས་མཁན་འཇོན་ཐང་ཡོད་མཁན་སློབ་སྦྱོང་ཡོད་མཁན་ཉམས་མྱོང་ཡོད་མཁན་ཁེངས་བསྡད་ཡོད་རེད། ད་དེ་འདྲའི་ནང་ནས་རྣམ་པ་ཚོ་གི་ཡར་བདམས་ཡོང་དུས་ཙམ་པ། ལོ་རྒན་གོག་ཅིག་ཡར་བདམས་བྱས་ཨ་ནི་2026གི་སྲིད་སྐྱོང་འོས་མིའི་སྒང་ལོགས་ལ་ཨ་ནི་འདུག་སེ་ཡར་ལངས་བསྡད་ཡོང་དུས་ཐབས་སྐྱོ་པོ་རུ་མཐོང་གི་འདུག་དབུས་གཙང་ཚོ་ལ། རེད་བ། འདི་དགོངས་པ་རྒྱ་ཆེན་པོ་བཞེས་རོགས་བྱེད། མི་རེ་ཟུང་གཅིག་གི་ཁེ་ཕན་གྱི་ཆེད་དུ་ལ། ད་ཡ། སྒང་ལ་དབུས་གཙང་གི་སྒང་ལ་བསྡད་མཁན་རེ་ཟུང་གཅིག་གི་ཁེ་ཕན་གྱི་ཆེད་དུ་དང་རེ་ཟུང་གཅིག་གི་དོན་སྒྲུབ་ཡ་ཆེད་དུ་ལ། དེ་འདྲའི་གང་ཟག་གི་མིང་ཅིག་འཁྱེར་ཡོང་དགོས། ད་རིང་ངས་ཐད་ཀར་རྒྱང་སྲིང་སྒང་ནས་སྔས་མ་ཡིན་ན་རེད། ངས་འདི་སྔས་ཀྱི་ཐད་ཀར་རྒྱང་སྲིང་སྒང་ནས། ངས་མདོ་སྟོད་ཀྱི་འོས་མི་མདོ་སྟོད་ནང་ལ་མི་རྫོགས་རེད་པས་ཟེར། རྫོགས་ཡོད་མ་རེད། ད་མདོ་སྟོད་ནང་ལ་མི་རྒྱག་རྩལ་ཡོད་རེད། མཁས་དབང་ཡོད་རེད། སློབ་སྦྱོང་ཡོད་མཁན། ཉམས་མྱོང་ཡོད་མཁན། སེམས་ཤུགས་ཡོད་མཁན། སྤྱི་སེམས་ཡོད་མཁན། རྒྱལ་ཞེན་ཡོད་མཁན་མང་པོ་ཡོད་རེད། ཡིན་ནའི་དེ་ཚོ་ངས་ཟུར་དུ་བཞག་བྱས་དབུས་གཙང་རང་ནས་འོས་མི་གཉིས་ཀྱི་མིང་བོས་འདི། ད་རིང་དབུས་གཙང་གི་འོས་མི་ནང་ནས་མིང་བོས་བྱས་དབུས་གཙང་གི་འོས་མི་འདིའི་ནང་ནས་བུད་མེད་ཅིག་སྲིད་སྐྱོང་ཆགས་པ་ཡིན་ན། ད་ལྟའི་སྐབས་ནང་ལོགས་ང་ཚོ་རང་བྱེད་དང་དབུ་མ་ལ་ནི་གཅིག་ཞེ་པོ་གཅིག་གི་སྡིངས་ཆ་བེད་སྤྱོད་བཏང་ཅིག་སྐད་ཆ་བཤད་འགྲོ་བསྡད་ཀྱི་འདུག་ཨ། སྤྱི་ཚོགས་ད་དཀྲུག་ཕར་དཀྲུག་ཁྲག་དང་རྣག་ནང་བཞིན་དཀྲུག་བསྡད་ཀྱི་འདུག་ཨ། དེ་ཚོ་ཕྲན་ཡོང་གི་མ་རེད་བསམ་ས་རབ་ཅིག་གི་སོ་སོ་གི་རེ་བ་ཡིད་ཆེས་བྱས་བྱས་དབུས་གཙང་གི་འོས་མི་གཉིས་དེའི་ནང་ནས་བུད་མེད། ཨ་ནི་ལོ་གཞོན་པ་ཅིག་ཤེས་ཡོན་ཡོད་མཁན། སློབ་སྦྱོང་ཡོད་མཁན། ཉམས་མྱོང་ཡོད་མཁན། གོ་རྟོགས་ཡོད་མཁན། རྒྱལ་ཁབ་ལ་ཡ་རྒྱལ་སེམས་ཡོད་མཁན། སྤྱི་སེམས་ཡོད་མཁན། དེ་འདྲའི་གི་མི་ཅིག་མིང་ཅིག་བོས་ཡོང་དུས། ཏན་ཏན་ཁོ་རང་གཞོན་སྐྱེས་ཚོ་ཡིན་ན་རེད། དབུས་གཙང་མི་མང་ཚོ་གི་ཡིན་ན་རེད། མཐའ་མ་གཅིག་དགོངས་པ་བཞེས་རོགས་གནང་། རེད་བ། ང་ཚོ་རྙིང་པ་རྐྱང་རྐྱང་ཡར་སྒྲུག་བྱས། རྙིང་པ་རྐྱང་རྐྱང་ཡར་སྒྲུག་བྱས། རྙིང་པ་འདི་ལ་ཡ་ཏིག་ཙི་ཅིག་གི་ག་འདྲ། གདོང་པ་ལ་བྱུག་ཡ་འདི་འདྲ་འདུག་ཨ། འདི་འདྲ་ར་བ་བྱུག་བྱས་ཨ་ནི་ཡར་སྐད་བཞག་པ་ཡིན་ན་ག་གམ་ཅིག་ཕན་ཐོགས་ཀྱི་རེད། ད་ངས་རྡོག་རྡོག་འདི་ཞུ་གི་ཡོད་རེད་བ། ད་རིང་དབུས་གཙང་འོས་མི་ནང་ལོགས་ལ་ཨ་ནི་རྣམ་པ་ཚོ་རྩ་ཁ་འགྲོ་བ་ཡིན་ན་ངས་བོས་བཞག་པའི་གི་མིང་འབོད་དེ་ལས་ལྷག་རྣམ་པ་ཚོ་རག་ཡ་ཡོད་མ་རེད། རེད་བ། འདི་ངས་ང་རང་གདེང་ཚོད་ཐོག་ནས་ཞུ་གི་ཡོད་ད། ད་ད་ལྟའི་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གི་སྐད་ཆ་ཞིག་འགྲོ་གི་ཡོད་རེད་བ། དབུས་གཙང་ཆོས་ཀྱི་ག་རེ་ཟ། ཆོལ་ཁ་གི་རྒྱུན་ལས་རྣམ་པ་ཚོས་ཀྱི་2026གི་སྲིད་སྐྱོང་འོས་མི་ཨ་ནི་རྨོ་རྒན་གོག་ཅིག་ཡ་དབུས་གཙང་འོས་མི་སྒང་ལོགས་ལ་སྐད་བཞག་པ་ཡིན་ན་ག་འདྲ་རོགས་ཅིག་ད་འདི་ཁོ་རང་ཚོ་ནང་ཁུངས་ཀྱི་ཅིག་གི་ཁེ་ཕན་གྱི་ཆེད་དུ་ལ། ཨ་ནི་རྨོ་རྒན་གོག་ཅིག་2026གི་འོས་མི་སྒང་ལོགས་ལ་འཆར་གཞི་སྒྲིག་བསྡད་ཀྱི་ཡོད་པ་འདི་ཨ་ནི་གསལ་པོ་ཞེ་པོ་ཅིག་རེད་ཤག་ཡིན་ན་ང་དཔང་རྟགས་འདི་འདྲའི་གང་ཡང་མེད། དཔང་རྟགས་དགོས་གལ་མ་རེད་དྲན་གྱི་འདུག་རེད་བ། ད་སྲིད་སྐྱོང་གི་འོས་བསྡུ་འདི་ཐག་ཉེ་རུ་སླེབས་ཡོང་དུས་རྣམ་པ་ཚོ་མཐོང་འགྲོ་གི་རེད། དེ་འདྲའི་བྱས་པ་ཡིན་ན། ཕྱོགས་གཅིག་ནས་ངའི་གི་འདི་ནི་མ་དབུས་གཙང་གི་འོས་མི་གཉིས་ཀྱི་མིང་ཅིག་བོས་ཡོང་དུས། ངའི་དབུས་གཙང་འོས་མི་གཉིས་ཀྱི་འོས་བཀག་ཡག་དང་འོས་གཏོར་ཡག་ལ། ཨ་ནི་དབུས་གཙང་གི་རྒྱུན་ལས་ཚོ་གིས་རྨོ་རྒན་གོག་ཅིག་གི་འོས་མི་ཡར་སྐྱེལ་ཡག་གི་འདི་ཆབ་སྲིད་ཀྱི་ལག་ཆ་ཅིག་རེད། སྔས་མ་ཡང་འདི་འདྲའི་བྱུང་བ་རེད། 2020ནང་ལ། སོང་ཙང་ད་ཡི་དབུས་གཙང་མི་མང་ཚོ་གིས་དགོངས་པ་བཞེས་ཡ་རེད། ལྷག་པར་དུ་མངའ་རིས་མི་མང་། དབུས་གཙང་ནང་ནས་མངའ་རིས་མི་མང་ཚོ་གིས་ར། དུས་རྟག་ཏུ་མངའ་རིས་མི་མང་ལ་ཡ་སྒོ་རྡུང་བྱས་སླེབས་བསྡད་མཁན་གྱི་གང་ཟག་ཅིག་ཡིན། ད་རེས་ངས་སྒོ་རྡུང་བ་འདི་རྣམ་པ་ཚོ་གིས་སྒོ་ཕྱེ་རོགས་གནང་། ངས་སྒོ་རྡུང་ཡོང་དུས་སྒོ་འདི་ཕྱེ་རོགས་གནང་། འདི་ལ་ཡ་ང་དང་མངའ་རིས་ཚོ་ལ་དབུས་གཙང་ཚོ་ལ་ཁེ་ཕན་ཁེ་གུ་ཅིག་ཡོད་མ་རེད། བོད་རྒྱལ་ཁབ་བོད་མི་རིགས་སྐྱབས་མགོན་རིན་པོ་ཆེ་ལ་དབུ་དཀར་དཔུང་འདེགས་ཞུ་ཡ་ལ་ཏན་ཏན་ཁོ་རང་ཁེ་ཕན་ཆེན་པོ་ཅིག་ཆགས་ཀྱི་རེད་བསམ་ས་རུ་དྲན་བྱས་མགོ་རྡུང་བསྡད་ཀྱི་ཡོད། འོ་དེ་ཡིན། དེ་ནི་རྣམ་པ་ཚོ་དགོངས་པ་བཞེས་དང་རེད་བ། ད་ལྟའི་སྐབས་ལ་2020ནས་བཟུང་ནས་ད་བར་དུ་ནང་ལོགས་ལ་བདམས་ཐོན་སྲིད་སྐྱོང་ཁྱོད་སྤེན་པ་ཚེ་རིང་ལ་ང་དང་ང་འདྲ་བོ་རེ་ཟུང་གཅིག་གིས་དགག་པ་ག་རེ་བྱས་རྒྱག་གི་ཡོད་རེད། གསལ་པོ་ཞེ་པོ་ཅིག་རེད་འདུག་སྤྱི་ཚོགས་དྲ་ལམ་ནང་ལ་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་ཁོ་རང་བཀའ་ཤག་ལ་སླེབས་རྗེས་བཀའ་བློན་གསུམ་ལས་ལྷག་མ་བསྐོས་ཡོང་དུས། ཁོ་རང་གི་ཚོར་བ་བསམ་རྒྱུ་རེད། ཁོ་རང་གིས་གཏིང་ནས་སྐད་ཆ་ག་རེ་བཤད་ཡོད་རེད། བཀའ་བློན་ཆ་ཚང་མེད་པ་ཡིན་ནའི་ལས་དོན་ལ་ཡ་འཐུས་ཤོར་ནམ་ཡང་འགྲོ་གི་མེད་ད། སྤོབས་པ་མཐོན་པོ་སྒང་ནས། ལས་དོན་ལ་འཐུས་ཤོར་ནམ་ཡང་འགྲོ་གི་མེད་ཟེར་ནས་སྤོབས་པ་མཐོན་པོ་སྒང་ནས་ལབ་རེད། ད་ད་ལྟའི་སྐབས་ནང་ལོགས་ལ་རེད་བ། ཨ་ནི་བཀའ་བློན་ཆ་ཚང་མེད་ཡོང་དུས། ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ལས་དོན་ལ་ཡང་འཐུས་ཤོར་འགྲོ་གི་འདུག་བྱས་རྗེས་གསུངས་འདི་སྐོར། དེ་ལ་ཡང་གོ་བ་ལེན་སྟངས་མང་པོ་ཡོད་རེད། བརྡ་ལན་སྤྲད་སྟངས་མང་པོ་ཅིག་ཡོད་རེད། ང་རང་ཆབ་སྲིད་པ་ཅིག་ཆབ་སྲིད་ནང་ལ་དོ་སྣང་ཡོད་མཁན་དང་ཆབ་སྲིད་ལ་དབྱིངས་ཡོད་མཁན་ཅིག་གིས། ཨ་ནི་ང་ལམ་སང་ཁོ་རང་ཀླད་པ་འདིའི་ནང་ལོགས་ལ་ག་རེ་སླེབས་ལབ་ན། Late Bhandari, Prime Minister, Chief Minister Bhandari། འབྲས་ལྗོངས་ཀྱི་ཨ་ནི་སྲིད་བློན་ཟུར་པ་བྷན་ཌ་རི། སྐྱབས་མགོན་རིན་པོ་ཆེ་ལ་ཐུགས་མཉེས་པོ་ཞེ་པོ་གནང་གི་རེད་བྷན་ཌ་རི་གིས། སོང་ཙང་ཁོ་རང་གིས་མཐའ་མ་གི་འོས་ཤོག་ནང་ལོགས་ལ་ག་རེ་གསུངས་ཡོད་ལབ་ན། ད་ལྟ་བར་དུ་ནང་ལོགས་ལ་ང་རང་གིས་ཟ་ཡ་ཟ་ཚར་བ་ཡིན། བཏུང་ཡ་བཏུང་ཚར་བ་ཡིན། ཚང་མ་ཚར་བ་ཡིན། ད་རིང་འབྲས་ལྗོངས་མི་མང་གིས་ང་ལ་གོ་སྐབས་སྤྲད་པ་ཡིན་ན་ད་རིང་འདི་ང་ཟ་དགོས་མེད་བཏུང་དགོས་མེད། འབྲས་ལྗོངས་མི་མང་ཆེད་དུ་དང་འབྲས་ལྗོངས་རྒྱལ་ཁབ་ག་རེ་ཟེར་བ་རེད། ང་དེ་ཆེད་དུ་ཡང་ལས་ཀ་ལས་ཀྱི་ཡིན་བྱས་བྱས་དེ་འདྲས་ཅིག་གསུངས་ཡོད་རེད། འདི་ང་ཐག་ད་རིང་སྤེན་པ་ཚེ་རིང་གིས་ཨ་ནི་བཀའ་ཤག་ཚང་མ་བཀའ་བློན་ཚང་མ་བསྐོ་མ་ཐུབ་དུས་ལས་དོན་ཁ་ཤས་ཅིག་ནང་ལ་འཐུས་ཤོར་འགྲོ་གི་འདུག་ཟེར་ཁོ་རང་ཁས་ལེན་ཞུས་ཡོད་རེད། ད་མ་འོངས་པ་ཡང་བསྐྱར་ཅིག་ཁྱེད་རང་ཚོས་གོ་སྐབས་སྤྲད་པ་ཡིན་ན་བཀའ་བློན་ཆ་ཚང་བསྐོ་གི་ཡིན། འཐུས་ཤོར་འགྲོ་གི་མ་རེད་ད་བྱས་བྱས། ད་ཡང་ཆབ་སྲིད་ཀྱི་གོ་བ་ལེན་སྟངས་རང་བརྡ་ལན་སྤྲད་སྟངས་འདི་འདྲས་ཞིག་སྤྲད་བསྡད་ཀྱི་འདུག་བ། ཁྱབ་ཆུང་རེད་བ། རེད་བ། ཕྱོགས་གཅིག་ནས། ཕྱོགས་གཉིས་པ་ནང་ནས་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ག་འདྲ་འདྲ་བོ་ཅིག་བསྡད་ཀྱི་ཡོད་ན། ཁ་གིས་བཤད་ཡ་འདིའི་ནང་ལོགས་ལ་དང་ང་རང་ཚོ་གི་ར་བ་འདི་ང་ཚོ་ཆབ་སྲིད་མིན་པ་བྱས། སོ་སོ་གི་མིང་དང་སོ་སོ་གི་རྐུབ་བཀྱག་དང་སོ་སོ་གི་སྐད་གྲགས་ཀྱི་ཆེད་དུ་ལ་མིན་པ་བྱས། མི་རིགས་འདི་རྒྱལ་ཁབ་འདི་འདི་གི་རྩ་དོན་འདིའི་སྒང་ལོགས་ལ་ཨ་ནི་ལས་ཀ་ལས་ཐུབ་མཁན་དང་ལས་ཀ་ལས་མཁན་ཅིག་ང་ཚོ་གི་སྐྱེ་གི་ཡོད་རེད་མ་གཏོགས། ང་རང་རྐུབ་བཀྱག་དང་ང་རང་མིང་གི་ཆེད་དུ་ནང་ལོགས་ལ་ང་ཚོ་གི་སྐྱེ་གི་ཡོད་མ་རེད། ལངས་མཁན་ཚོགས་པས་འདི་འདྲས་ཟེར་ལངས་པ་ཡིན་ན་འགྲིག་གི་ཡོད་མ་རེད་བསམ་ས་ལ་དྲན་བསྡད་མཁན་གྱི་གང་ཟག་ཡིན་ད། སོང་ཙང་། ད་ལྟའི་སྐབས་ནང་ལོགས་ལ། ང་དང་ང་འདྲ་བོ་རེ་ཟུང་ཅིག་གིས་དུས་རྟག་ཏུ་བདམས་ཐོན་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ལ་དགག་པ་རྒྱག་བསྡད་དགོས་ཡ་དེ། ཁོ་རང་གི་ཁ་གིས་ག་རེ་བཤད་ཀྱི་ཡོད་ན་ཁ་དེ་གནས་ཀྱི་ཡོད་མ་རེད། ཁ་གིས་གཅིག་ཁ་ཤས་ཅིག་ད་ག་རང་ཁ་གིས་བཤད་ཡ། ཁ་ཤས་ཅིག་ཁོ་རང་རང་གིས་བཤད་པ་འདི་ལ་ཡ་གཅིག་གིས་འདི་མ་རེད་མདོག་མདོག་བྱས་ནས་བཤད་ནས། ཨ་ནི་ཕེབས་བསྡད་མཁན་གྱི་གང་ཟག་འདི་འདྲས་ཅིག་གིས་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཐུགས་ཕན་ག་ཚོད་རོགས་གསོས་ཀྱི་ཡོད་ན་བསམ་ས་རུ་དྲན་གྱི་ཡོད་རེད་བ། སྐབས་གཅིག་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་ཨ་ནི་ཨ་རི་ནང་ལ་ཕེབས་རྗེས་རང་བཙན་གྱི་ཚོགས་འདུ་དང་རང་བཙན་གྱི་ལས་གཞི་འདི་འདྲའི་ནང་ལ་འཇུ་ཤིམ་བྱས་ཡོད་འདུག་བདམས་ཐོན་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི། ད་ལྟ་ག་རེ་ཡིན་ན་དམིགས་ཡུལ་དང་འདི་འདྲས་ཅིག་འོག་ལ་ཨ་ནི་ས་གནས་ས་ཐོག་ནང་ལ་ཕེབས་བྱས་དེ་ལས་བརྒལ་བ་ལ་བཀའ་མོལ་གནང་ཡ་དང་དེ་ལས་བརྒལ་བ་ལ་འཆར་གཞི་ལེན་པ་ཡིན་ན་དེ་རྩ་བ་རང་འགྲིག་གི་ཡོད་མ་རེད་བྱས་ནས་གསུངས་བསྡད་མཁན་གྱི། ད་དེ་ལ་ཡ་མཐའ་གཅིག་ཏུ་དགག་པ་རྒྱག་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡིན་ན་ང་དེ་ཚོ་དྲན་ཅིག་གི་གདོང་དེ་ནས་བཤད་ཀྱི་ཡིན་མདོག་མདོག་བྱས་ནས་གསུང་གི་ཡོད་རེད་བ། ད་ཁོ་རང་འདྲ་བོ་བྱས་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་དང་ལངས་ཕྱོགས་ཅིག་འོག་ལ་ས་གནས་ས་ཐོག་ནང་ག་པར་ཡིན་ན་ཕེབས་ཀྱི་ཡོད་རེད་བ། དེ་འདྲའི་སྐབས་ནང་ལོགས་ལ་ཁོ་རང་གིས་བོད་འདི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་རྒྱ་ནག་གི་འཆར་གཞི་རེད་ལབ་ཡ་ལ་སོགས་པ། དེ་ག་ནང་བཞིན་ཅིག་གི་ཨ་ནི་དགའ་ལྡན་ཕོ་བྲང་སྐབས་ནང་ལོགས་ལ་མདོ་སྟོད་དང་མདོ་སྨད་གཉིས་ཨ་ནི་དགའ་ལྡན་ཕོ་བྲང་གི་མངའ་འོག་ནང་ལོགས་ལ་མེད་པའི་གི་ལོ་རྒྱུས་བཤད་ཡ་ལ་སོགས་པ་འདི་ཚོ་དྲན། འདི་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་དང་འདི་འདྲའི་གི་ལས་གཞི་དང་ག་རེ་ཡིན་ན་འདི་འདྲའི་སྒང་ལོགས་ལ་ཏག་ཏག་ཅིག་མཐུན་གྱི་ཡོད་རེད། མཐུན་གྱི་ཡོད་མ་རེད། སོང་ཙང་ཁོ་རང་གིས་བཀའ་མོལ་ག་རེ་འདྲ་བོ་གནང་དགོས་ཡིན་ན་བཀའ་མོལ་འདི་གི་སྤྱི་ཚོགས་འཁྲུག་ཆ་དོད་པོ་བཟོ་ཡ་ལ། ཙག་སྒྲ་སྤར་ཡ་ལ་ཐུགས་ཕན་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་སོང་ཙང་འདི་འདྲའི་གི་རྐྱེན་པས་ཀྱི་ང་ཚོ་རེ་ཟུང་བྱེ་བྲག་པ་རེ་ཟུང་ཅིག་གིས་དུས་རྟག་ཏུ་དགག་པ་རྒྱག་ནས་འགྲོ་བསྡད་ཀྱི་ཡོད་རེད། འགྲོ་དགོས་ཡ་དེ་ང་ཚོ་ཚང་མ་སྤྱི་ཚོགས་འདི་འཆམ་མཐུན་ཡོང་ཡ་དང་། སྤྱི་ཚོགས་འདི་གཅིག་སྒྲིལ་གྱི་ངོ་བོ་ནང་ལ་འགྱུར་བ་ཡིན་ན། དགའ་མོས་བྱེད་མཁན་གྱི་གང་ཟག་ཅིག་ཡིན་མ་གཏོགས། སྤྱི་ཚོགས་འདི་འཁྲུག་ཆ་དོད་པོ་བཟོ་ཡ་དང་སྤྱི་ཚོགས་འདི་དཀྲུག་ཡ་གི་ཆེད་དུ་ལ་ང་ཚོ་དུས་ནམ་ཡང་ང་ཚོ་རེ་ཟུང་ཅིག་བྱེ་བྲག་པ་རེ་ཟུང་ཅིག་དུས་ནམ་ཡང་བསམ་ཡོད་མེད། གཅིག་གྱུར་གྱི་ཐོག་ནས་གསུམ་ཀ་གི་ཚབ་བྱས་རྗེས་ང་དེ་སྤོབས་པ་མཐོན་པོ་སྒང་ནས་ཞུ་ཐུབ་ཀྱི་ཡོད། སོང་ཙང་ད་རེས་སྐབས་ནང་ལོགས་ལ་སོ་སོ་འདྲ་བོ་བྱས་ན། ཟླ་སྒྲོན་ཤར་གླིང་འདྲ་བོ་ཅིག་2026་གི་འོས་བསྡུ་འདི་སྒང་ལོགས་ལ་ཨ་ནི་བཞེངས་བྱས་འདུག་སེ་ཕེབས་པ་ཡིན་ན། ཏན་ཏན་ཁོ་རང་ང་ཚོ་སྐྱབས་མགོན་རིན་པོ་ཆེ་དམངས་གཙོ་གསོལ་རས་གནང་བཞག་པ་འདི། ང་ཚོ་གི་ལག་ལེན་ཅིག་འཁྱེར་བ་གི་བརྡ་ལན་ཅིག་འཛམ་བུ་གླིང་ལ། ལྷག་པར་དུ་ང་ཚོ་དགྲ་བོ་ལ་བརྡ་ལན་ཅིག་ཤུགས་ཆེན་པོ་སྤྲད་ཐུབ་ཀྱི་རེད་བསམ་སོང་དྲན་གྱི་ཡོད། ག་ཟེར་ན། ཁོ་གཉིས་ཀྱི་གདོང་ཁ་བྱས་ཡོད་ར། ཀོན་ཊེ་སི་ཊི་ལབ་ཀྱི་ར་ཨིན་ཇི་གི། དཔེ་མ་སྲིད་ཀྱི་ཨིན་ཊེ་རེ་སི་ཊིང་། ཨིན་ཇི་ཡིན་ན་ཨིན་ཊེ་རེ་སི་ཊིང་ཆགས་ཀྱི་རེད། ལྟ་ཡ། ལྟ་སྙིང་བྲོ་པོ་ཆགས་ཀྱི་རེད་ར་བ། ཟླ་སྒྲོན་ཤར་གླིང་དང་སྤེན་པ་ཚེ་རིང་གཉིས་ཨ་ནི་འོས་བསྡུ་སྒང་ལ་ལངས་ནས་སླེབས་པ་ཡིན་ན། ཀོན་ཊེ་སི་ཊི་འདི་དངོས་གནས་དྲང་གནས་ཡག་པོ་ཆགས་ཀྱི་རེད། དམངས་གཙོ་ལ་ང་ཚོ་གི་དམངས་གཙོ་གི་ཨ་ནི་ག་གམ་ཅིག་ཉམས་ལེན་བྱེད་ཐུབ་འདུག་དམངས་གཙོ་འདི་ག་གམ་ཅིག་ང་ཚོ་གི་བེད་སྤྱོད་བཏང་ཐུབ་ཀྱི་འདུག་འཛམ་བུ་གླིང་ལྷག་པར་དུ་རྒྱ་ནག་ལ་ཡང་ང་ཚོ་གི་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཐུབ་ཀྱི་རེད། ང་རང་འདྲ་བོ་ཅིག་ཡིན་ན། 2020་ནང་ལོགས་ལ། ཟླ་སྒྲོན་ཤར་གླིང་གིས་སྐུ་ངོ་རྒྱ་སྒྲོལ་མ་གི་ཀེམ་པིང་སྒང་ལོགས་ལ་དགག་པ་གསུངས་བསྡད་ཡོད་འདུག་དགག་པ་རྒྱག་མཁན་གང་ཟག་ཅིག་འདི་ཆབ་སྲིད་ཀྱི་འགྲོ་སྟངས་རེད་རེད་བ། སྐབས་དེ་དུས་ང་འདྲ་བོ་ཅིག་ཡིན་ན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས་དེ་དུས་སི་པིཆ་འདི་འདྲའི་ནང་ལོགས་ལ་ངས་དགག་པ་རྒྱག་མྱོང་ཡོད། ཡིན་ན་ད་ལྟའི་སྐབས་ནང་ལོགས་ལ་ཡང་ངས་ཟླ་སྒྲོན་ཤར་གླིང་མིང་འབོད་བྱས་རྗེས་རྒྱབ་སྐྱོར་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་པ་ཡིན་ན། ང་རང་གི་དམིགས་ཡུལ་ཆེ་ཤོས་འདི་རེ་བ་ཆེ་ཤོས་འདི་ཨ་ནི་དབུས་གཙང་མི་མང་ཚོ་གི་གཉིད་ཅིག་ཆད་བྱས་ད་རེས་ཟླ་སྒྲོན་ཤར་གླིང་ལ་གོ་སྐབས་ཅིག་གནང་ཐུབ་པ་ཡིན་ན། ཧིས་ཊི་རི་ལབ་ཀྱི་རེད་བ། བོད་ཀྱི་རྒྱལ་རབས་ནང་ལོགས་ལ་ལོ་རྒྱུས་གསར་པ་ཅིག་ང་ཚོ་གི་བཀོད་ཅིག་ཐུབ་རེད། ལོ་རྒྱུས་འདི་2026་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་འདི་བུད་མེད་ཅིག་བྱུང་བ་རེད། དེའི་ནང་ནས་ཤེས་ལོ་ཆུང་ཆུང་། དེའི་ནང་ནས་ཤེས་ཡོན་ཕྱིའི་རྒྱལ་ཁབ་དང་བཙན་བྱོལ་སྤྱི་ཚོགས་ནང་ནས་འཚར་ལོངས་ཆགས་རྗེས་ཤེས་ཡོན་ལེན་བཞག་མཁན་གྱི་ཨ་ནི་བུད་མེད་ཅིག་ཆགས་བསྡད་ཡོད་འདུག་ལྷག་པར་དུ་ང་ཚོ་སྤྱི་ཚོགས་འཁྲུག་ཆ་དོད་པོ་འདི་ཞི་འཇམ་པོ་ཅིག་ཏན་ཏན་ཡོང་གི་རེད་བསམ་ས་རུ་ཅིག་དྲན་བྱས། ཨ་ནི་ངེད་ཀྱི་འོས་མི་དེ་གི་མིང་བོས་བསྡད་ཡོད། སོང་ཙང་འོས་མི་དེ་གི་མིང་གཏོར་ཡག་ཆེད་དུ་ལ། འོས་ཤོག་གཏོར་ཡག་ཆེད་དུ་ལ། དབུས་གཙང་གི་དབུས་རྒྱུན་ལས་ཚོ་གི་ལོ་ཆེན་པོ་རྒན་གོག་རྨོ་རྒན་གོག་ཅིག་2026་ནང་ལོགས་ལ་སྲིད་སྐྱོང་གི་འོས་བསྡུ་ལ་ཡ་ཨ་ནི་བླང་ཡག་གི་འཆར་གཞི་བསྒྲིགས་ནས་ཕེབས་བསྡད་ཀྱི་འདུག་བ། དེ་གིས་དབུས་གཙང་མི་མང་ལ་ཡང་ཐུགས་ཕན་ག་ཚོད་གསོས་ཀྱི་རེད། བོད་རྒྱལ་ཁབ་ལ་ཐུགས་ཕན་ག་ཚོད་གསོས་ཀྱི་རེད། ངེས་པར་དུ་དགོངས་པ་བཞེས་རོགས་བྱེད། འདི་གཅིག་ད་རིང་ང་དུས་ཚོད་བཏོན་རྗེས་ཨ་ནི་སོ་སོ་གི་ཚོར་བ་བསམ་ཚུལ་བཤད་ག་མ་ཅིག་སླེབས་བསྡད་ཡོད། ཨ་ནི་དེ་ག་རེད། ཁ་སང་ཡི་བརྙན་ཐུང་འདི་ནང་ལོགས་ལ་ཡང་ངས་ཞུ་རྒྱུ་བྱུང་། གལ་ཏེ་ད་རིང་གི་འདི་ནང་ལོགས་ང་ད་རིང་གི་འདིའི་ནང་ལོགས་ལ་རེད་བ། 2026་ནང་ལོགས་ལ་ཨ་ནི་ང་གཅིག་ལངས་ན་གང་ཟག་འདི་ལ་ཕོག་འགྲོ་གི་རེད། གང་ཟག་འདི་གི་གདོང་ངས་ཨ་ནི་བཅག་ཐུབ་ཀྱི་མི་འདུག་བསམ་ས་རུ་དགོངས་པ་བཞེས་བྱས་སྤེན་པ་ཚེ་རིང་འདུག་བཏང་བཞག་པ་ཡིན་ན། ཨ་ནི་གང་ལྟར་སྤེན་པ་ཚེ་རིང་འདུག་བཏང་བཞག་པ་ཡིན་ན་འདྲ་འདུག་སྤེན་པ་ཚེ་རིང་མདུན་ལ་ཡ་ཨ་ད་ནང་བཞིན་ཐེབས་ཆག་ཅིག་འོས་མི་ཐེབས་ཆག་ཅིག་སུ་འདྲ་བོ་ཅིག་ཡིན་ན་ཅིག་བླངས་བྱས་ཨ་ནི་ཅིག་གི་འགྲན་བསྡུར་གྱི་ངོ་བོ་འདྲ་བོ་བྱས་ནས་འགྲོ་བསྡད་པ་ཡིན་ན། བརྒྱ་ཆ་60་ནས་70་བར་དུ་ནང་ལོགས་ལ་2026་གི་འོས་བསྡུ་སྒང་ལོགས་ལ་ཆ་ཤས་ལེན་གྱི་མ་རེད། འདི་གསལ་པོ་ཞེ་པོ་རེད། ད་ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད་ད། འདི་གི་འཛམ་བུ་གླིང་ལ་ང་ཚོ་གི་བརྡ་ལན་ག་འདྲ་རོ་ཅིག་སྤྲད་ཐུབ་ཀྱི་རེད། ལྷག་པར་དུ་ང་ཚོ་གི་དགྲ་བོ་རྒྱ་ནག་ལ་བརྡ་ལན་ག་འདྲ་ཅིག་སྤྲད་ཐུབ་ཀྱི་རེད། ངེས་པར་དུ་ང་རང་ཚོ་མཁས་དབང་ཉམས་མྱོང་ཡོད་མཁན་ཟུར་པ་རྣམ་པ་ཚོ། དངོས་གནས་དྲང་གནས་ཤེས་ཡོན་ཡོད་མཁན། རྒྱལ་སེམས་ཡོད་མཁན། སྐྱབས་མགོན་རིན་པོ་ཆེ་ལ་སྙིང་གཏིང་ནས་བརྩི་མཁན་ཚང་མ་ལོག་གི་དགོངས་པ་བཞེས་བྱས། བསླབ་བྱ་ཅིག་སྐྱོན་རོགས་གནང་བྱས་བྱས་ལག་ཐལ་མོ་གཉིས་བརྒྱབ་ནས་ཁ་སང་ཡང་འབོད་སྐུལ་ཞུས་པས། ད་རིང་ཡང་འབོད་སྐུལ་ཞུ་དགོས་རེད་བ། གང་ཡིན་ཟེར་ན། ང་ཚོ་སྤྱི་ཚོགས་འདི་ཁྱད་མཚར་པོ་ཞེ་པོ་ཅིག་རེད་ཤག་ད་རིང་བདུན་ཕྲག་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ། ཨ་ནི། ང་རང་གི་ཡང་ སར་ཝེ་འདྲ་བོ་ཆུང་ཆུང་ཅིག་བྱས་པ་ཡིན། So let me tell you this thing in English རེད་བ། And this is from now, from this ད་ལྟའི་སྐབས་ནས་རེད་བ། From now, whatever I am telling you is I have seen, because I have done a small survey during my 2 weeks holiday. I met many youngsters, and I didn't told them that I am making a survey, but I just randomly talk with them. What do you think about me? Do you know me? They said no. That means you are not going deep into the social media. Yeah, they said no, we don't have time to watch the social media. So I told them, you must take out 1 hour at least one time in a week, because me as a social media, I'm coming in a social media oftenly, and I don't talk about my food, my wearing, birthday, or anything else. I'm always talking about the topic of our community, my freedom, my land. So I told them to little bit take out the time, yeah, because this is very important. Now our age has finished. This is the age, this is the stage of yours. If you don't take interest and responsibility towards the freedom of Tibet, towards the cause, towards the community, towards the society, then who will take? རེད་བ། So འདི་འདྲའི་གཅིག་གི་ངོས་ནས་ནི་ངེད་ཀྱིས་ད་རེས་སར་ཝེ་ཆུང་ཆུང་ཅིག་བྱས་ཡོད་འདུག་ལོ་གཞོན་པ་མང་པོ་ཅིག་གིས་ངས་དེ་ད་ང་སར་ཝེ་བྱེད་ཀྱི་ཡོད་ད་བྱས་རྗེས་ངས་ལབ་རྒྱུ་མ་བྱུང་། ཇ་ར་བཏུང་བསྡད། མཚམས་མཚམས་ལ་ཟ་ཁང་འདྲ་བོ་འདི་འདྲའི་ནང་མཚམས་མཚམས་ལ་སྐྲ་ཁང་འདི་འདྲའི་ནང་ལ་འགྲོ་བྱས་སྐད་ཆ་བཤད་ཡོད་འདུག་བཀྲ་ཤིས་བདེ་ལེགས། ཇོ་ལགས་བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་ངས་བཀྲ་ཤིས་བདེ་ལེགས་ལབ་ཀྱི། སྐད་ཆ་བཤད། ཇོ་ལགས་ག་ནས་ཡིན་པས་བྱས་རྗེས་སྐད་ཆ་ཞིག་དྲིས་ཀྱི་འདུག་ད་ཁྱོད་ང་ལ་ག་ནས་ཡིན་པས་ལབ་ཡོང་དུས། ཏན་ཏན་ཁོ་རང་ངེད་ཀྱི་གདེང་ཚོད་ག་རེ་རྒྱག་ཐུབ་ལབ་ན། སྤྱི་ཚོགས་དྲ་ལམ་མང་པོ་ཅིག་ཁྱོད་རང་ལྟ་གི་ཡོད་ས་མ་རེད་བྱས་ནས་ལབ་དུས། འོ་སྤྱི་ཚོགས་དྲ་ལམ་ལྟ་ཡག་གི་དུས་ཚོད་མི་འདུག་ལྟ་གི་མེད་ཟེར་ཟེར་ལན་རྒྱག་གི་འདུག་འདི་འདྲའི་ཁྱོན་ནས་ལབ་རྒྱུ་ཡོད་མ་རེད་ད། ཏན་ཏན་རེད། རྣམ་པ་ཚོ་དུས་ཚོད་ཡོད་མ་རེད། སོ་སོ་སོ་གི་ལྟོ་གོས་རེད། འཚོ་བ་རེད། དེ་ནས་བདུན་ཕྲག་གཅིག་ལ་ཉུང་མཐའ་ལ་ཆུ་ཚོད་1་དུས་ཚོད་བཏོན་བྱས་སྤྱི་ཚོགས་དྲ་ལམ་ལྟ་དགོས་རེད་ད་ཅེས་ནས་ཞུས་པས། གང་ཡིན་ཟེར་ན་དེང་སང་སྤྱི་ཚོགས་དྲ་ལམ་འདི་ཚོ་འཁྲུག་ཆ་དོད་པོ་རེད། སྤྱི་ཚོགས་དྲ་ལམ་ནང་ལོགས་ལ་བོད་པའི་གནས་སྟངས་དང་བོད་ཀྱི་གནས་སྟངས་དང་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་སྒང་ལོགས་ལ་བཀའ་མོལ་གནང་མཁན་མང་པོ་ཅིག་ཡོད་རེད་ལེ། དེ་ཚོ་ངང་ནས་རྣམ་པ་ཚོ་གིས་སློབ་སྦྱོང་ལེན་ཐུབ་ཀྱི་རེད། དེ་ཚོ་གི་ངོ་ནང་ནས་རྣམ་པ་ཚོ་གིས་བོད་སྤྱི་པ་ལ་ཡང་ཐུགས་ཕན་གསོ་ཡག་གི་མ་འོངས་པ་ལ་བསམ་བློ་གསར་པ་དེ་འདྲས་སླེབས་ཤེས་ཀྱི་རེད་བྱས་ཙང་ངས་ལབ་མྱོང་བྱུང་སོང་ཙང་། ད་ལྟའི་སྐབས་ནང་ལ་ང་ཚོ་སྤྱི་ཚོགས་ནང་ལ་གཞོན་པ། ད་རིང་གི་བདུན་ཕྲག་གཉིས་ཀྱི་གོང་ཞུས་ནང་ལ་བརྒྱ་ཆ་100་གཞོན་པ་ཚོ་གིས་དོ་སྣང་ཅིག་མི་འདུག་བོད་རྩ་དོན་དང་བོད་མི་རིགས་དང་བོད་རྒྱལ་ཁབ་དང་ཅིག་ཡོད་ར། འདི་འདྲའི་ནང་ལོགས་ལ་དོ་སྣང་མི་འདུག་ཁོ་རང་ཚོ་ཅིག་ཁ་རི་ཁ་ཐུག་བཏགས་བྱས་འགྲོ་བསྡད་མཁན་འདི་འདྲས་མ་གཏོགས་མང་པོ་ཅིག་མཐོང་མ་སོང་། སོང་ཙང་ད་རིང་ངས་ཀྱི་གཞོན་སྐྱེས་མང་པོ་ཅིག་ལ་རེད་བ། གལ་ཏེ་རྣམ་པ་ཚོ་གི་མི་ཚེ་སྐྱིད་པོ། མི་ཚེ་བདེ་པོ་འགྲོ་བདེ་པོ། འདི་འདྲའི་ཅིག་དགོས་ཀྱི་ཡོད་ན་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དང་བོད་རྩ་དོན་དང་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་དོ་སྣང་ངེས་པར་དུ་དགོས་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་2026་སླེབས་པའི་ཉེ་ལ་རེད་ད། ཨ་ནི་ང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ག་འདྲ་ཅིག་དགོས་ཀྱི་ཡོད་མེད་ད་ལྟ་ནི་རྣམ་པ་ཚོ་གི་སྤྱི་ཚོགས་དྲ་ལམ་བལྟས་བྱས། སྤྱི་ཚོགས་ནང་ལོགས་དོ་སྣང་བྱས་བྱས་ཕེབས་བསྡད་པ་ཡིན་ན་2026་ནང་ལོགས་རྣམ་པ་ཚོ་ལ་དཀའ་ངལ་འཕྲད་ཀྱི་མ་རེད། ད་ང་ཚོ་གཞོན་སྐྱེས་མང་ཆེ་ང་ཚོ་ང་དང་འདྲ་པོ་མང་པོ་ཞིག་དེ་བརྒྱུད་རིམ་འདི་དང་འདི་སླེབས་ཀྱི་རེད་བ། ཨ་ནི་འོས་བསྡུ་ག་ཅི་འདྲ་པོ་ཅིག་སླེབས་པ་ཡིན་ན་འོས་བླུག་ག་འགྲོ་དུས་ཙམ་པ། ཀྱེ་ང་ནི་མི་འདི་ཚོ་ངོ་ཤེས་ཀྱི་མེད། ག་འདྲ་རེད། ག་རེ་བྱེད་དགོས་ལབ། ཨ་ནི་མི་གཅིག་གི་ཁ་ལ་ཉན། ཀྱེ་བསྟན་པ་ལ་བླུག་དགོས་རེད། བསྟན་པ་ལ་ངས་འདི་ཡག་པོ་ཡོད་རེད་ལབ་ཀྱི་འདུག་ད། རེད། བསྟན་པ་བླུགས་ཤག་རེད། ཁོ་གིས་ང་ཚོ་གི་ཅིག་ཆོས་རྟགས་ག་རེ་ལབ་ད། ལྟ་ཡོད་མ་རེད། རྒྱབ་མདུན་གྱི་དམིགས་ཡུལ་འདི་འདྲ་ལྟ་ཡོད་མ་རེད། ག་རེ་བསྟན་པ་གི་ལུགས་རྒྱུག་བསྔོ་ཡོད་མ་རེད། གས་བསྔོ་ཡོད་མ་རེད། མི་གཅིག་གིས་ལབ་རེད། ང་ད་འོས་ནི་བླུག་ག་སླེབས་རེད། བླུགས་ཤོག་ཡ། ཁྱད་པར་ག་རེ་ཡོད་རེད་བྱས་འདུག་འགྲོ་བསྡད་མཁན་འདི་འདྲ་རྐྱང་རྐྱང་རེད། ཨ་ནི་ཨ་མདའ་ད་རེས་བདུན་ཕྲག་གཉིས་སྒང་ལོགས་ལ་ངས་ཀྱི་འདི་འདྲ་ར་བོ་ཆེ། ཚོར་བ་བསམ་རྒྱུ་ནང་ལ་འདི་འདྲ་ཤུགས་ཆེན་པོ་ཅིག་སླེབས་གཞོན་སྐྱེས་ཚོ་ནང་ལ། མང་ཆེ་བ་གིས་ད་བརྒྱ་ཆ་100་ཞུས་ན་མ་འགྲིག་པ་མི་འདུག་ངས་ཀྱི་སར་ཝེ་འདིའི་ནང་ལ་གཞོན་སྐྱེས་མང་ཆེ་བ་གིས། བོད་བསྟན་པ་ཆབ་སྲིད་གཉིས་དང་བོད་པའི་གི་སྤྱི་ཚོགས་སྒང་ལོགས་ལ་གནས་སྟངས་འདི་འདྲའི་སྒང་ལོགས་ལ་ཨ་ནི་ཞེ་པོ་ཞེ་པོ་ཅིག་དོ་སྣང་མེད་དེ་ངས། ད་ཡང་ངས་ལོ་གཞོན་པ་གཉིས་གསུམ་ཙམ་ལ་ཡུ་ཊུབ་ནང་ལོགས་ལ་ ཚེ་ལྷ་དང་ད་ལྟ་འདི་འདྲའི་གི་ཅིག་གི་བར་སྐབས་ཅིག་ལ་གནས་ཚུལ་བྱུང་བ་རེད། བཟའ་ཚང་འཁྲུག་རྒྱུ། འདི་འདྲའི་གཟིགས་པ་ཡིན་པས་ལབ་འདུག་ཨོ་དེ་ལྟ་ཡི་ལྟ་ཡི་ལབ། འདི་ག་འདྲའི་རོགས་ཚོར་བ་སླེབས་སོང་ལབ་འདུག་ཨ་ཕའི་བློ་ཕམ་ཡ་རེད་ཤག་འདི་བུ་མོ་འདི་ལ་ཡ་དྲང་པོ་བྱུང་མི་འདུག་ཅེས་ནི་གསུང་མཁན་དེ་འདྲ་འདུག means ང་ཚོ་གི་བོད་བསྟན་པ་ཆབ་སྲིད་གཉིས་དང་བོད་མི་རིགས་ཀྱི་ཆེ་མཐོང་དང་འདི་འདྲའི་སྒང་ལོགས་ལ་དོ་སྣང་མི་འདུག་ཡ་གཞན་པ་སྒང་ལོགས་ལ་ཁོ་ཚོ་གཟིགས་ཀྱི་འདུག་ཨ་བསམ་ས་སོ་སོ་སེམས་པ་ནང་འདི་དྲན་སོང་ཙང་འདི་ཡི་སྡོམ་འདྲ་པོ་འདི་ད་ག་རང་ཡིན་སོང་ཙང་། སུ་དང་སུ་འདྲ་པོ་བྱས་ན་ང་རང་ཚོ་སྤྱི་ཚོགས་འདི་འཆམ་མཐུན་དང་ཡག་པོ་ཅིག་བྱུང་ན་བསམ་ས་རུ་དྲན་བྱས། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་འགན་འཁྱེར་བའི་ཐོག་ནས་སོ་སོ་གི་དངོས་གནས་དྲང་གནས་དུས་ཚོད་འཕྲོ་བརླག་བཏང་། སོ་སོ་གི་མི་ཚེ་འཕྲོ་བརླག་བཏང་འདུག་བྱས་ནས་ཡོང་ཅིག་བཤད་བསྡད་ཀྱི་ཡོད་རེད། ང་ཚོ་འདི་ལ་ཡ་རྣམ་པ་ཚོ་གི་དངོས་གནས་དྲང་གནས་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན་རྗེས་སུ་ཡི་རང་ཐུགས་རྗེ་ཆེ་ཡིན། ང་སྒེར་གཅིག་ལ་ཁེ་ཕན་ཁེ་དགུ་ཅིག་མེད། ཨ་ནི། 100 ཐམ་པ་ཐར་ས་ལ་ང་མ་ཐར་བ་ལྷག་གི་མ་རེད། རེད་བ། ང་འདྲ་བོ་བྱས་ན་1000 ཐམ་པའི་གི་གྲལ་མགོ་མ་ལ་མ་སླེབས་པ་ན་100 ཐམ་པ་གི་རྐུབ་སྟེགས་སྒང་ལོགས་ལ་རྩ་བ་རང་ནས་ངས་ལྷག་གི་མ་རེད། དེ་རྣམ་པ་ཚོ་ལ་ངས་གི་པུ་རུབ་དང་ཁྱད་མེད་བཏོན་ཡོད། ངས་གི་ད་ག་ཨིན་ཧིན་དི་ཡིན་ན་ས་བུ་བཏོན་ཡོད་རེད་བ། སྐབས་གཅིག་ནང་ལོགས་ལ་ང་ནག་པོ་ནག་རྐྱང་བཟོ་ཡ་ཆེད་དུ་ལ་སུད་གཞུང་ལ་ཡ་རྩིས་སྤྲོད་བྱས་པ་རེད། ཡིན་ན་སོ་སོ་གི་སྡུག་རུས་རྒྱག་བྱས་དངོས་གནས་དྲང་གནས་དེ་ལ་ཡ། རྡོ་ལ་ཨི་ཁུང་ཕུག་དགོས་ན་ཨི་ཁུང་ཕུག་གི་ཟེར་བྱས་སླེབས་བྱས་ད་ལྟའི་སྐབས་ནང་ལོགས་ལ་འཛམ་བུ་གླིང་སྤྱི་ཡོངས་སྒང་ལ་བཤད་ཀྱི་ཡོད། ད་འཛམ་བུ་གླིང་སྤྱི་ཡོངས་སྒང་ལ་སྤོབས་པ་མཐོན་པོ་སྒང་ནས་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་པ་འདི་ལ་ཆུང་ཆུང་ཐིགས་པ་གཅིག་ཅིག་ངེད་ཀྱིས་དངོས་གནས་ཁོ་ནས་ཆེ་མཐོང་སྤྲད་ཡོད་ཨ། ངེད་ཀྱིས་བདག་པོ་རྒྱབ་ཐུབ་ཡོད་ཨ་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། འཛམ་བུ་གླིང་སྤྱི་ཡོངས་ནང་ལོགས་ལ་བོད་མི་100 ཐམ་པ་ནང་ནས་ང་གཅིག་པོ་ཅིག་བང་མགོ་བརྡུངས་ནས་བཤད་ཀྱི་ཡོད་རེད་བ། སྤོབས་པ་སྒང་ནས་བཤད་ཀྱི་ཡོད། ང་རྒྱ་གར་ནས་ཡིན། ད་རེས་ཞེད་སྣང་ཅི་གང་མེད། རྒྱ་གར་ནས་ཡིན་བྱས་བྱས་བཤད་བྱས་གོང་གསལ་འགྲོ་ན་རེད། ཡར་ཡོང་ན་རེད། མར་འགྲོ་ན་རེད། སྤོབས་པ་མཐོན་པོ་སྒང་ནས། སོང་ཙང་རྒྱལ་བ་རིན་པོ་ཆེ་གིས་ངའི་མི་དེ་ཚོ་ལྷག་བསམ་རྣམ་དག་ཡོད། དྲང་པོ་ཡོད་རེད། དཀའ་ལས་རྒྱག་མཁན་ཅིག་རེད་བྱས་ནས་གསུངས་ཡོང་དུས་ཙམ་པ་དྲང་པོ་དྲང་རྐྱང་བཤད་པའི་སྐབས་དེ་དུས། རྡོ་ལ་ཡིན་ན་ཨི་ཁུང་ཕུག་ནས་དེ་བར་དུ་སླེབས་བསྡད་ཡོད། ད་དེ་ངས་བོད་མི་རིགས་ཀྱི་ཆེ་མཐོང་བཞག་ཡོད། དེ་ལས་ཆེ་བ་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་པ་དེ་ལ་ལག་ལེན་འཁེལ་ཡོད། དེ་ནི་མར་བབས་ཡོང་དུས་ཙམ་པ་སོ་སོ་ཕ་ཡུལ་གཅིག་པ་གི་སྣ་ཁུག་བཞག་ཡོད། གང་ཅི་ཡག་གི་སྣ་ཁུག་ཏན་ཏན་བཞག་ཡོད་ད། འདི་ངས་སྤོབས་པ་སྒང་ནས་བཤད་ཀྱི་ཡོད་ད། ཐུགས་རྗེ་གནང་། ཚེ་རིང་བླ་མའི་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ།